ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲིའི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་ལྟ་ཀོ་བིཌ་19་ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ང་རང་ཚོ་ར། འདི་སོང་ཙང་རྣམ་པ་ཚང་མས་གལ་ཆེ་ཤོས་དེ་དང་པོ་ན་ཚ་འདི་མ་འགོས་ཡ་ལ་ཨ་ནི་ཁ་རས་གྱོན་ཡ་དང་ཕྱི་ལོགས་ལ་འགྲོ་མ་དགོས་ན་མ་འགྲོ་ཡ། ཨ་ནི་གལ་སྲིད་འགྲོ་དགོས་པ་བྱུང་བ་ཡིན་ནའི་ཁ་རས་ཡག་པོ་བྱས་ནས་གྱོན། བར་ཐག་བཞག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་སྟབས་མ་ལེགས་པའི་དབང་གིས་ཆམ་པ་དང་ཨ་ནི་ཅིག་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན། འོ་ད་དུས་ཐོག་སྨན་བཅོས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་ལ་མི་མང་པོ་ཞེ་པོ་ཅིག་གིས་ག་ས་ག་ནས་ཁ་པར་སླེབས་བསྡད་ཀྱི་འདུག། སླེབས་དུས་ད་ནས་ཨ་ནི་ད་སྨན་ག་རེ་བཏང་དགོས་རེད་པས། ག་རེ་བྱེད་དགོས་རེད། ཁ་ཅིག་ལ་ནི་སོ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 ་རིན་ཆེན་རིལ་བུ་དང་པོ་ནས་ཉོས་ནས་སྨན་དང་རིན་ཆེན་རིལ་བུ་ཉོས་ནས་ཨ་ནི་ལས་སླ་པོ་བྱས་ནས་ལམ་སྟོན་ཞུ་ཐུབ་ཀྱི་འདུག། ཁ་ཅིག་ལ་ནི་ད་སྨན་མེད་ཟེར་ནས་ག་རེ་བྱེད་དགོས་རེད་ཟེར་ཡ་དེ་འདྲའི་དཀའ་ངལ་སླེབས་ཀྱི་འདུག། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་ད་རིན་ཆེན་སྨན་དཀྱུས་མ་ཉོ་མ་ཐུབ་ནས་རིན་ཆེན་མང་སྦྱོར་དེ་ཚོའི་རིགས་དེ་ཚོ་ཏོག་ཙམ་ཅིག་སོ་སོ་ནང་ལ་ཉོ་ཐུབ་ན་ཡག་པོ་ཡོད་རེད། དེ་ངས་རྣམ་པ་ཚོ་ལ་ཨ་ནི་ཅིག་གལ་པོ་ཆེ་ལ་ནན་ཏན་དང་དམ་པའི་ཆོས་ལ་བརྒྱ་རྩ་ཞེས་པའི་དཔེ་ལྟར་དེ་འདྲའི་ཅིག་ཞུ་འདོད་བྱུང་སོང་། ད་ད་ལྟ་དེ་རིང་ཞུ་དགོས་ཡག་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ད་ལྟ་ང་རང་ཚོ་ནམ་རྒྱུན་དུ་སྤྱི་ཚོགས་ནང་ལ་ཅིག་ན་ཚ་འདི་མང་པོ་ཅིག་འཁྲུལ་བསྡད་ཀྱི་ཡོད་རེད། དེ་སོང་ཙང་འདིའི་སྐོར་ལ་ཞུ་ཡ་ཡིན། ད་འདི་ལ་ང་རང་ཚོ་བོད་པས་ག་རེ་ཞུ་གི་ཡོད་རེད་ལབ་པ་ཡིན་ན། མཚན་འཕར་རྡོལ་ཟེར་གི་རེད། མཚན་འཕར་རྡོལ་ལབ་སོང་ན་ང་རང་ཚོ་གི་ད་ཕོ་མཚན་དང་མོ་མཚན། ཨ་ནི་ཆབ་གསང་བཏང་ས། བཙོག་པ་ཆེ་བ་བཏང་ས། དྲི་ཆེན་བཏང་ས་གི་བར་ལ་དེའི་ཉེ་འཁོར་ལ། ད་ངས་རྣམ་པ་ཚོ་ལ་འདིའི་ཕུལ་བཞག་པར་གཟིགས་དང་ར། འོ་འདི། ཨིན་ཇི་གི་འདི་ལ་ང་ཚོ་བོད་པས་བོད་ཀྱི་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞིའི་གཞུང་ལུགས་ནང་ལོགས་ལ་འདི་ལ་མཚན་འཕར་རྡོལ་ཟེར་གི་རེད། ཨིན་ཇི་གི་འདི་ལ་ཕི་སི་ཊུ་ལ་ལབ་རེད་པ། འོ་ད་འདི་མང་པོ་ཅིག་འཁྲུག་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གཟིགས་དང་། ཕི་སི་ཊུ་ལ་ལབ་ཡ་འདི་ད་ལྟ་ཕྱི་རྒྱལ་གྱི་ཁོང་ཚོ་གི་ཨ་ལོ་པེ་ཐིག་གི་པར་བཏོན་པ་འདི་ཨ་ནི་ཕི་སི་ཊུ་ལ་གི་ད་ཅིག་མཐའ་མའི་ཨ་ནི་པར་འདི་བཏོན་ཤག། ཐོག་མ་གི་པར་འདི་བཏོན་མི་འདུག། དེ་འདྲའི་རག་གི་མི་འདུག། ད་ཅིག་ཐོག་མ་མཐའ་མ་དཀའ་ངལ་ག་རེ་འཕྲད་ཀྱི་རེད། འོ་འདི་པར་འདི་འདྲའི་ནང་ལ་ཡོད་པ་ནང་བཞིན་ཅིག་དཀའ་ངལ་འཕྲད་ཀྱི་རེད། ད་འདི་གི་རྒྱུ་རྐྱེན་ག་རེ་ཡོང་གི་རེད། སྨན་བཅོས་ཀྱི་ཐབས་ལམ་ག་རེ་ཡོད་རེད། འོ་འདི་རེད། ད་མཚན་འཕར་རྡོལ་ཟེར་ཡ་འདི་ལ་ཨ་ནི་རྒྱུ་རྐྱེན་ག་རེ་ཡོད་རེད་ཟེར་ན། ནད་འདི་རྒྱུ་རྐྱེན་གདན་སྲབ་དྲགས་སྒང་ལ་བསྡད་དྲགས་པ། གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ཁ་གདན་སྲབ་ཙོག་པུར་འདུག་པ་དང་། གདན་མཁྲེགས་པོ་སྒང་ལ། དཔེར་ན་ད་དེང་སང་ང་རང་ཚོ་ཡོད་རེད་པ། ཨ་ནི་རྡོ་སྒང་ལ་བསྡད་ཡ། སྤང་སྒང་ལ་བསྡད་ཡ། ཤིང་སྒང་ལ་བསྡད་ཡ། ཨ་ནི་ཨར་ཀ་གིས་བཟོས་བཞག་པའི་རྐུབ་བཀྱག། སི་མེན་གྱི་རྐུབ་བཀྱག་དེ་ཚོའི་སྒང་ལ་བསྡད་དྲགས་པ། ཨ་ནི་སྦག་སྦག་སྒང་ལ་བཏང་དྲགས་པ། མོ་ཊ་ཞོན་དྲགས་པ། ཨ་ནི་གྲོང་གསེབ་ཁག་ལ་ཡིན་ན་རྟ་དང་བོང་བུ་དང་དེ་ཚོ་ཞོན་དྲགས་པ། རྐང་འཁོར་ལ་ཞོན་དྲགས་པ། འོ་འདི་འདྲའི་གི་རིགས་བྱས་དྲགས་པའི་རྐྱེན་གྱིས་ཨ་ནི་ན་ཚ་འདི་ཡོང་གི་རེད། གཅིག་གསུངས་ཡོད་རེད། ཞོན་སྟན་གླན་སྟེང་ཡུན་རིང་འདུག་ལས་བྱུང་། ཞོན་སྟན་ཟེར་ན་ད་ད་ལྟ་གོང་ལ་ཞུས་བཞག་པའི་ཨ་ནི་ཞོན་པ། རྟ། བོང་བུ། མོ་ཊ། སྣུམ་འཁོར། སྦག་སྦག་ལ་སོགས་པ་ལ་ཞོན་ཡག་གི་གདན་འདི་སྲབ་དྲགས་དང་མཁྲེགས་པོ་ཡོད་པ་སོང་བ་དང་། ད་ག་ནང་བཞིན་གླན་སྟེང་། སྤང་། ས་གྲང་མོ། རྡོ་གྲང་མོ་ལ་སོགས་པར་འདི་འདྲའི་བསྡད་དྲགས་པས་ཡུན་རིང་པོ་བསྡད་པ་ལ་བརྟེན་ནས། ཡུན་རིང་པོ་ཟེར་ཉི་མ་གཅིག་ཟེར་བ་མ་རེད། ཡང་ནས་ཡང་དུ་མང་པོ་བསྡད་དྲགས་པའི་རྐྱེན་བྱས་ནས་ཨ་ནི་ཡོང་གི་ཡོད་རེད། འདི་གསུང་གི་ཡོད་རེད། ད་འདི་ག་འདྲས་གསུང་གི་ཡོད་རེད་ཟེར་ན། ང་རང་ཚོ་རྐུབ་བཀྱག་སོབ་སོབ་མེད་པ་བྱས་གདན་མཁྲེགས་པོ་ཅིག་སྒང་ལ་མང་པོ་བསྡད་ཡོང་དུས་ད་ནི་ང་ཚོ་གི་ཨ་ནི་བཤང་ལམ་གྱི་ཨིན་ཇི་ཡིན་ན་ཨེ་ནེ་སི་ལབ་རེད་པ། འོ་བཙོག་པ་བབས་ས་དང་གཅིན་པ་བབས་ས་གི་མ་གི་གི་ཤ་སྤྲིན་གྱི་དེ་ཚོ་ལ་ཨ་ནི་ཁོག་ནང་ལོགས་ལ་ཡོད་པའི་རླུང་ཁྲག་གི་རྒྱུ་བ། ཁྲག་རླུང་གི་རྒྱུ་བ་དེ་དཀའ་ངལ་འཕྲད་ནས་ཨ་ནི་མ་གི་ནང་ལོགས་ལ་སྐབས་རེ་སྐབས་རེ་ས་ཆ་ཁ་ཤས་ལ་དྲོད་ཤུགས་ཆེན་པོ་འཕེལ་བསྡད་ཀྱི་ཡོད་རེད། འདི་འཕེལ་ཡོང་དུས་ཙང་ནས་ཨ་ནི་མ་གི་ནང་ལོགས་ཀྱི་ཤ་རྨེན་ཟེར་གི་རེད། ཤ་གི་རྨེན་བུ་ཆུང་ཆུང་དེ་འདྲ་ཡོད་རེད། དེ་ཚོ་རུལ་ནས་དེ་ཚོ་འཕྲོ་བརླག་འགྲོ་ནས་ལས་ཀ་བྱེད་མ་ཐུབ་བྱས་ཨ་ནི་ནང་ལོགས་ལ་རྣག་བསགས་ཀྱི་ཡོད་རེད། རྣག་བསགས་ཡོང་དུས་ཙང་ནས་ཨ་ནི་ན་ཚ་དེ་འདྲའི་གི་རིགས་ཡོང་གི་ཡོད་རེད། ད་ན་ཚ་འདི་གི་ནད་རྟགས་དེ་ག་རེ་ཡོད་རེད། རེད་པ། ན་ཚ་འདི་གི་ནད་རྟགས་དེ། མཚན་ཁྲག་འབྲུམ་ཐོར་ཆུ་སེར་འཛག། ཐོག་མའི་སྐབས་ལ་ག་རེ་ཡོང་གི་རེད་ཟེར་ན། ད་ལྟ་ཅིག་མཚན་མ་གཉིས་ཀྱི་བར་སྦྱོར་བ། ད་རྡོག་རྡོག་བཤད་པ་ཡིན་ན། འདོམས་ཟེར་གི་རེད་པ། རྐུབ་ཀྱི་ཉེ་འཁོར་གྱི་དེ་ཚོའི་ནང་ལོགས་ལ་སྐབས་རེ་སྐབས་རེ་ཅིག་ཟུག་རྒྱག་མཁན་རྣམ་པ། སྐབས་རེ་སྐབས་རེ་ནང་ལོགས་ལ་ཅིག་མ་བདེ་བའི་རྣམ་པ་དེ་འདྲ་ཡོང་གི་རེད། ཐོག་མའི་སྐབས་ལ་དེ་ཚོའི་སྐབས་ལ་ཞེ་དྲག་ཧ་གོ་མ་རེད། ཨ་ནི་དེ་ནས་རིམ་པས་རིམ་པས་ཕྱིན་སོང་ན། ཨེ་ནི་ང་ཚོ་གི་མཚན་མ་གཉིས་ཀྱི་གཡས་གཡོན་དང་དེའི་རྐུབ་ཀྱི་གཡས་གཡོན་ལ་ཨེ་ནི་ག་དུས་ཡིན་ན་ཅིག་རློན་ཆག་ཆག་ཅིག་ཡོང་གི་རེད། ཆུ་སེར་ཟ་བསྡད་པའི་ཚོར་སྣང་ཡོང་གི་རེད། ཨེ་ནི་སྐབས་རེ་སྐབས་རེ་འདི་ལ་རྣག་ཐོན་ཡོང་གི་རེད། ཨེ་ནི་སྐབས་རེ་སྐབས་རེ་འདིའི་སྒང་ལ་མར་ཁྲག་ཐོན་ཡོང་གི་རེད། འོ་ད་འདི་རྒྱ་གར་སྨན་ཁང་དང་ཨ་ལོ་པེ་ཏིག་སྨན་ཁང་ལ་སྟོན་ག་འགྲོ་དུས་ག་ལེར་ཁོ་ཚོས་ཨེ་ནི་ཕིས་ཊུ་ལ་རེད་ཤག་ཟེར་གི་རེད། ང་རང་ཚོའི་སྨན་པ་གིས་ག་རེ་ཟེར་གི་རེད། འདི་ལ་མཚན་འབར་འདུག་ཟེར། ད་ང་ཚོའི་སྨན་པ་ལ་དེ་འདྲའི་སྟོན་མཁན་ཉུང་ཉུང་རེད། ལྟ་མཁན་ཉུང་ཉུང་ཞེ་པོ་ཅིག་རེད། རེད་པ། འདི་སྟོན་དགོས། ཨེ་ནི་ད་ན་ཚ་དེ་ཐ་མའི་སྐབས་ལ་འབུར་ཏོག་གི་རྣམ་པ་བྱས་དེའི་སྒང་དེ་ལ་དེ་འདྲའི་ཡོང་གི་རེད། ཨེ་ནི་ཁོ་ཁ་རྡོལ་ཡོང་དུས་ད་ནི་ཤ་གི་སྒང་དེ་ལ་ཁབ་བཙུགས་པའི་རྣམ་པ་བྱས་ནང་ལོགས་ལ་རུལ་ཡོད་རེད། ཨེ་ནི་འདི་ནས་མར་ག་དུས་ནས་ཅིག་ཐོན་བསྡད་ཀྱི་རེད། རློན་ཆག་ཆག་ཅིག་ཡོང་གི་རེད། རེད་པ། ཨེ་ནི་ཁོག་ཏོག་ཁ་ཕྱེ་ན་ཨེ་ནི་མ་གི་ནང་ལོགས་ལ་ཨི་ཁུང་ཆེན་པོ་ཡོད་རེད། རེད་པ། འོ་དེ་ཕྱི་ལོགས་ནས་མངོན་གསལ་དོད་པོ་ཡོད་མ་རེད། ནང་ལོགས་ལ་དཀའ་ངལ་ཆེན་པོ་ཡོད་རེད། ད་དེ་སྡུག་རུ་སྡུག་རུ་སོང་ན་ཨེ་ནི་ང་ཚོ་གི་བཤང་ལམ་གྱི་ཡ་གི་ཟུར་ལ་ཕར་ནང་ལོགས་ལ་ཡ་ནང་ལོགས་ལ་ཤ་གི་བཤང་ལམ་བབས་སའི་ནང་ལོགས་ལ་གཞང་དཀར་ནག་གཉིས་ཀྱི་མཚམས་ལ་ཡ་ཨི་ཁུང་ཕིགས་ནས་ཨེ་ནི་སྐབས་རེ་སྐབས་རེ་དེ་ནས་མར་སྡུག་ག་བྱུང་སོང་ན་བཙོག་པ་ཡང་འདི་ནང་ནས་མར་ཐོན་ཡོང་གི་རེད། དེ་རེད། ད་དེ་ཚོ་ན་ཚ་གི་རིམ་པ་ཏོག་ཙམ་ཐབས་སྡུག་རུ་འགྲོ་བའི་སྐབས་ལ་རེད། དེ་འདྲ་སོང་ཙང་ཨེ་ནི་མཚན་ཁྲག་འབྲུམ་ཐོར། འབྲུམ་པ་དང་ཐོར་པ་ཨེ་ནི་ཆུ་སེར་ཟ་གི་རེད། ཆུ་སེར་དང་སྨིན་ནས་ད་ན་ཚ་སྡུག་ཅག་ཞེ་པོ་ཆགས་ཡོང་དུས་རིམ་པ་གསུམ་པ་ལ་བ་ཨིན་ཇི་གི་འགྲོ་སྟངས་བཤད་པ་ནི་stage3་གསུམ་པ་དེ་ཚོ་སླེབས་དུས་ཨེ་ནི་རྣག་དང་ཁྲག་སྲིན་དང་། ཨེ་ནི་སྐབས་རེ་འབུ་ཐོན་གྱི་རེད། སྐབས་རེ་རྣག་ཐོན་གྱི་རེད། ཨེ་ནི་ད་ག་ནང་བཞིན་གྱི་སྐབས་རེ་སྐབས་རེ་ཚོར་སྣང་མེད་པའི་མ་གིན་ལ་ཅིག་ཁོག་གི་ཤ་གི་ཚོར་སྣང་མེད་པའི་དྲན་པ་ཉམས་འགྲོ་གི་རེད། མ་གིན་ལ་ར། ད་ག་ནང་བཞིན་ཨེ་ནི་འདི་སྡུག་སྡུག་འགྲོ་ན་ཨེ་ནི་མཐའ་མ་དེ་ལ་ག་རེ་བྱེད་ན་འདི་ནང་ལོགས་མེད་བཤང་བ་མར་ཟག་ཡོང་གི་རེད་ལོ། ག་ཟེར་ན་ནང་ལོགས་ཀྱི་ཤ་དེ་ལ་རུལ་ནས། ཨེ་ནི་གཞང་དཀར་ནག་གཉིས་ཀྱི་ཤ་གི་ཡ་གི་ནང་ལོགས་ཀྱི་ཤ་སྤྲིན་དེ་རུལ་ནས་ཨེ་ནི་འདི་ནས་མར་ཁར་ཐུག་མར་ཟག་ཡོང་གི་རེད། བཤང་ལམ་བབས་ས་གཉིས་ཆགས་ཡོང་གི་རེད། འོ་འདི་ལ་ཨེ་ནི་ང་རང་ཚོ་བོད་པས་བརྒྱབ་པ་ཡིན་ན་མཚན་འབར་འདུག་ཟེར་གི་རེད། ཨིན་ཇི་ཡིན་ན་ཨ་ལོ་པེ་ཐིག་གི་སྨན་ཡིན་ན་ཕིས་ཊུ་ལ་ལབ་རེད་བ། ད་འདི་ལ་སྨན་བཅོས་ག་རེ་ཡོད་རེད། རེད་བ། སྨན་བཅོས་དེ་དེའི་རིགས་འདི་ལ་གདན་ཀྲབ་ཀྲབ་སྒང་ལ་བསྡད་ཡ་ཡོད་མ་རེད། གདན་མཁྲེགས་པོ་སྒང་ལ་བསྡད་ཡ་ཡོད་མ་རེད། འདི་གའི་རྒྱུ་རྐྱེན་རེད་མེད་གི། ག་དུས་ནས་ཨེ་ནི་རྒྱུན་རིང་པོ་བསྡད་རྒྱུ་ཡོད་མ་རེད། འདི་གནད་འགག་གཅིག་རེད། ཨེ་ནི་བྱ་ཤ་དང་སི་པན་རིགས་ངང་ལག་རིགས་མང་པོ་ཟ་རྒྱུ་ཡོད་མ་རེད། ཅིག་ཤིང་ཏོག་དང་རླན་གྱི་རིགས་དེ་ཚོ་གང་མང་མང་ཞིག་བཏུང་དགོས་རེད། དེ་གཅིག་གནད་འགག་ཆགས་ཡོད་རེད། ཨེ་ནི་ང་རང་ཚོ་གི་ཐབས་བཅོས་ག་རེ་ཡོད་ཟེར་ན། འདི་ཨི་ཁུང་འདི་ནང་ལྟ། ཨེ་འདིའི་ནང་ལོགས་ལ་རྨ་སྨན་ད་ལྟ་སྨན་རྩིས་ཁང་གིས་བཟོས་བཞག་པའི་རྨ་སྨན་འདི་བཞུ། བཞུ་ནས་ཨེ་འདིའི་ནང་ལ་ཁྱུར་མ་ཞིབ་ཞིབ་བཟོས་ནས་བླུགས་སོང་ན་དཔེ་ཡག་པོ་ཕན་གྱི་འདུག་འདི་འདྲའི་ངས་ཕྱི་ལུགས་ཀྱི་སྨན་བཅོས་བྱས་ཚར་བ་འདི་འདྲའི་གཅིག་ལ་ངས་སྨན་བཅོས་བྱས་ན་ཡག་པོ་ཕན་སོང་དེ་སྔ། རེད་པ། འདི་རེད། འདིའི་ནང་ལོགས་དེ་ཡིན་གཅིག་མིན་གཅིག་ང་ཚོ་རྒྱུད་ཀྱི་ནང་ལོགས་ལ་ད་མར་ཁུ་བླུགས་གསུངས་ཡོད་རེད། སྣུམ་ཚ་པོ་བླུགས་ཡག་དེ་འདྲའི་གསུངས་ཡོད་རེད། དེ་འདྲའི་ཚ་པོ་མ་བླུགས་ནས་སྨན་རྩིས་ཁང་གིས་བཟོས་བཞག་པའི་རྨ་སྨན་དེ་དྲོ་ཏོམ་ཏོམ་གྱི་ནང་ལོགས་ལ་ཁོ་བཞུ་ནས་དྲོ་ཏོམ་ཏོམ་བཟོས། ཨེ་ནི་འདིའི་ནང་ལོགས་དེ་ལ་ཁྱུར་མ་བརྡུངས། ཨེ་ནི་ཨི་ཁུང་དེ་ནང་བླུགས། ཧང་སང་ཡག་པོ་ཕན་གྱི་རེད། རེད་པ། དེ་གཅིག་རེད། ཨེ་ནི་འདི་ལ་གཤག་བཅོས་བྱས་པ་ཡིན་ན། དེའི་རྨ་དེ་ནང་ལོགས་ལ་མ་སོས་པ་བྱས། ཡང་བསྐྱར་རུལ་ཡང་བསྐྱར་རུལ། ཨེ་ནི་རྗེས་ལ་རྨ་ནང་ལོགས་ལ་རྨ་རྒན་ཆགས་ནས་མཁྲེགས་པོ་ཆགས་ཡོང་གི་འདུག་འདི་ངས་སྔས་མ་སེ་ར་ལ་བཞུགས་བསྡད་མཁན་སྐུ་ཞབས་ཅིག་ལ་འདི་འདྲའི་མཐོང་སོང་། ངས་འདི་ནང་ལོགས་ལ་རྨ་སྨན་བླུགས་འདི་འདྲས་བྱས་ནས་སྐུ་ཞབས་རྗེས་ལ་ཡག་པོ་ཕན་ཡོད་རེད། རེད་པ། འོ་འདི་འདྲས་རེད། འདི་འདྲ་སོང་ཙང་ཕྱི་ལུགས་ཀྱི་ཁོང་ཚོ་གི་ལེ་ཛར་གཤག་བཅོས་བྱེད་སྲིད་ཀྱི་རེད། ཅིག་གཤག་བཅོས་བྱས་ན་མ་གཏོགས་མི་འདུག་ཟེར་གྱི་རེད། ད་ན་ཚ་འདི་དང་གཞང་འབྲུམ་དང་དེ་ཚོའི་རིགས་མང་པོ་འཁྲུལ་གྱི་ཡོད་རེད། རྩ་བ་རང་ནས་འཁྲུལ་གྱི་ཡོད་མ་རེད། གཞང་འབྲུམ་ཟེར་དུས་གཞང་རང་ལ་ཡོང་གི་རེད། ཕིས་ཊུ་ལ་ལབ་ཡ་དེ་གཞང་གི་ཉེ་འཁོར་དེ་ཚོ་ལ་ཡོང་གི་རེད། ང་ཚོ་ད་ཆབ་གསང་བབས་ས་ཁ་དེ་འདི་ཡིན་པ་ཡིན་ན་དེའི་ཉེ་འཁོར་ལ་ཡོང་གི་རེད། དེའི་ཉེ་འཁོར་ལ། རེད་པ། འོ་དེའི་ཉེ་འཁོར་དེ་ལ་ཡོང་གི་རེད། འོ་འདི་ལ་ཕིས་ཊུ་ལ་ཟེར་གི་རེད། མཚན་འབར་འདུག་ཟེར་གི་རེད། འདི་ལ་ང་རང་ཚོ་གི་སྨན་སྤྱིར་བཏང་གི་ནམ་རྒྱུན་དུ་སྨན་གནང་གི་ཡོད་རེད། དེ་ཚོ་གནང་། ཨེ་ནི་འདི་ལ་ཡིན་གཅིག་མིན་གཅིག་འདིའི་ཨི་ཁུང་འདི་བཙལ་ནས་འདི་ནང་ལོགས་ལ་སྨན་བཅོས་བྱེད་དགོས་ཡ་དེ་ཧང་སང་ཡག་གི་གལ་ཆེན་པོ་རེད། འདི་གནད་འགག་ཆེ་ཤོས་དེ་རེད། ཨེ་ནི་དོ་བདག་གི་ངོས་ནས་ཨེ་ནི་གདན་མཁྲེགས་པོ་སྒང་ལ་བསྡད་རྒྱུ་ཡོད་མ་རེད། སི་པན་དང་བྱ་ཤ་དང་དེ་ཚོའི་རིགས་མང་པོ་ཟ་རྒྱུ་ཡོད་མ་རེད། འདི་རེད། དེ་འདྲ་སོང་ཙང་ད་མཚན་འབར་འདུག་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད། ཕིས་ཊུ་ལ་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད། འདི་གཉིས་དབྱེ་བ་ཕྱེ་དགོས་རེད། ཕིས་ཊུ་ལ་དང་མཚན་འབར་འདུག་དོན་གཅིག་མིང་གི་རྣམ་གྲངས་རེད། ཨིན་ཇི་གིས་ཕིས་ཊུ་ལ་ལབ་གི་རེད། ང་རང་ཚོ་བོད་པས་མཚན་འབར་འདུག་ལབ་གི་རེད། འདི་རེད། མཚན་འབར་འདུག་ཟེར་ཡ་དེ་ན་ཚ་དེ་ངོས་འཛིན་ཐུབ་པ་ཡིན་ན་ཨེ་ནི་གཞང་འབྲུམ་དང་ཨེ་ནི་ཕི་ཤར་ཟེར་ཡ་གི་ན་ཚ་ཁ་ཤས་ཡོད་རེད། གཞང་གི་ཉེ་འཁོར་ལ་དེ་ཚོ་སོ་སོ་ཡི་ལམ་སང་དབྱེ་བ་ཕྱེ་ཐུབ་ཀྱི་རེད། དེ་སོང་ཙང་དེ་རིང་ངས་ད་ལྟ་མཚན་འབར་འདུག་གི་སྒང་ལ་རྣམ་པ་ཚོ་ལ་ཅིག་ངོས་འཛིན་དང་ར་སྤྲོད་ཡོང་ཡག་གི་བརྙན་ཐུང་དེ་འདྲ་ཞིག་ཕུལ་ཡོད། ཨེ་ནི་འདི་ནས་མར་རིམ་པས་ད་ངས་གཞང་འབྲུམ་དང་ཨེ་ནི་ཕི་ཤར་ཟེར་ཡག་དེ་ཚོའི་སྐོར་ལ་རིམ་པས་རིམ་པས་དབྱེ་བ་ཕྱེ་ངེས་ཕྱེ་ངེས་རྣམ་པ་ཚོ་ལ་མར་སྙན་ལམ་ཕུལ་གི་ཡིན། ཨེ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨེ་ནི་སྐུ་གཟུགས་ལྕགས་པོ་གནང་དགོས།